བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ནང་ལ་ང་ཚོ་ག་ལབ་དགོས་རེད། ནང་ལོགས་PDF་དེ་ཨ་ནི་མར་ཕབ་ལེན་བྱས་ཡོད་ཡོད་བཟོ་ཡ་ཡིན། ད་དེ་ཉེ་ཆར་ད་ལྟ་ང་ཚོ་དེ་ལ་ཡ་གློག་འཕྲིན་འབྱོར་བྱས་ཨ་ནི་ནང་ལོགས་འདི་དཀའ་ངལ་བྱུང་བསྡད་ཡོད་ས་རེད། བྱས་ཙང་འོ་དེ་དཀའ་ངལ་སེལ་ཡ་ཆེད་དུ་ཨ་ནི་ང་ཚོ་དེ་བརྙན་ཐུང་འདི་བཟོས་ཡིན་ཞེས་ཞུ་ཡ་ཡིན། དཀའ་ངལ་དེ་གཙོ་བོ་དེ་ག་རེ་ཞིག་ལབ་ན་ནང་ལོགས་ལ་ཡ་PDF་དེ་བླུག་དུས་ཙམ་པ་ལ་དཀའ་ངལ་འདུག་ངས་དེ་བརྟག་དཔྱད་བྱེད་དུས་ཙམ་པ་ག་རེ་བྱས་ཤག་ལབ་ན་ཁོ་པ་ལག་ཨིན་དེ་རྙིང་པ་ཆགས་བྱས་ཁོ་ཚོས་མར་མེད་པ་བཟོས་འདུག་དེ་བྱས་ཙང་ང་ཚོ་དེ་དཀའ་ངལ་འཕྲད་ཤག་ད་ཡིན་ནའི་ཡག་པོ་བྱུང་སོང་། གལ་སྲིད་པ་ལག་ཨིན་མེད་པ་ཡིན་ན་ང་ཚོ་དེ་ལས་ལས་ཀ་ཡག་ག་བྱེད་ག་ལབ་དགོས་རེད། སྤུས་དག་ཅིག་དང་ཨ་ནི་བདེ་འཇགས་སེ་ཀུ་རི་ཊི་ཐོག་ནས་བཤད་ན་པ་ལག་ཨིན་གང་ཙམ་ཉུང་བ་བེད་སྤྱོད་བཏང་བ་ཡིན་ན་དེ་གམ་ཅིག་བདེ་འཇགས་ཡག་ག་ཡོད་མགྱོགས་སྒང་ལ་ཤེས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་པ་ལག་ཨིན་མེད་པ་བྱས་ཀོ་ཌིང་རང་བེད་སྤྱོད་བཏང་བྱས་བྱས་ཡིན། ཀོ་ཌིང་དེ་ཀོ་ཌིང་དཔེ་ས་ལ་ཡ་ཁག་པོ་མེད་པ་བྱས་དཔེ་ས་ལ་ཡ་སྟབས་བདེ་བོ་སིམ་པལ་ཞུ་ཞིག་འདི་ག་འདྲ་ཡིན་པ་ལ་འདི་ཀོ་ཌིང་དེ་གོ་ཡོད་ལ་འདི་ལ་ཡོད། ད་འདི་ཀོ་ཌིང་དེ་ཁྱེད་རང་རྟག་པར་ཀོ་ཌིང་དེ་ཤེས་དགོས་རེད་ལབ་ན་ཤེས་དགོས་མ་རེད། དེ་ཁྱེད་རང་སེམས་ཁྲལ་དགོས་རེད་ཡོད་མ་རེད། ཁྱེད་རང་ག་རེ་གོ་ག་རེ་ཧ་གོ་དགོས་རེད་ལབ་ན་ཨ་ནི་དེ་གི་ཅིག་སླེབས་སོང་ན་ཨ་ནི་དེ་གི་ང་ཚོ་འདི་ཤོད་ར་མི་ཌི་ཡ་ཕ་ཡལ་ད་ང་ཚོ་PDF་ནང་ལོགས་བླུག་རྒྱུ་ཤོད་ར། ད་དཔེ་བྱས་ན་PDF་དེ་26MB་རེད་འདུག་དེ་དངོས་གནས་བྱས་ན་དེ་ཆེན་པོ་རེད། དེ་ཆུང་བཏང་ཡིན་ན་smallpdf.com་ལབ་ནས་ཀམ་པི་རེ་སི་བྱས་ཡོད་རེད། ཨ་ནི་དེ་ཀམ་པི་རེ་སི་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་དེ་ཕལ་ཆེར་དེ་ལས་དེ་ཆུང་འགྲོ་གི་རེད། གནད་འགག་མི་འདུག་ད་ང་ཚོ་དེ་སི་PDF་དེ་ནི་དེ་གི་ལིང་དེ་ང་ཚོ་ཀོ་པི་གནང་། ལིང་དེ་ཀོ་པི་གནང་། ང་ཚོ་ཀོ་ཌིང་དེ་ནི་གང་ལ་ག་རེ་བྱས་ལབ་ན་ཨ་ནི་ཀོ་ཌིང་དེ་གི་དེ་ཨི་མེཇ་རེད་དོ། ཨ་ནི་ང་ཚོ་དེ་href་ལབ་ཞིག་དང་འོ་དེའི་དཀྱིལ་མ་དེ། དེ་ལིང་དཔེ་བྱས་ན་ANAC14་ཡིན་ན་འདྲ་འདུག་ANAC1་ཡིན་ན་འདྲ་འདུག་ཁྱད་པར་མི་འདུག་ག་རེ་ནས་དེ་དེ་ནང་ལ་འགྱུར་བ་བཏང་། དེ་ANAC14་ནང་དེ་ཡི་གེ་དེ་དེ་ལས་ཡི་གེ་ཞིག་ཐོག་ལ་ཡི་གེ་དེ་འགྱུར་བ་ཞིག་བཏང་། ཁྱེད་རང་ཀོ་ཌིང་གཞན་པ་ལ་ཡང་མཁྱེན་དགོས་ཡ་ཆེ་གོ་མ་རེད། ད་དེ་ནང་རྡོག་རྡོག་དེ་ANAC་དེ་མིང་དེ་དེབ་དེ་མིང་དེ་དེ་རེད། དེབ་ཀྱི་འབྲེལ་ཐག་དེ་དེ་རེད། ད་དེབ་དེ་སྒང་ལ་ཡང་པར་ཞིག་རྒྱག་དགོས་ར། པར་དེ་ཡག་ཤོས་བྱུང་ན་ད་སྤྱིར་བཏང་ཁྱེད་རང་གི་ནང་ལོགས་ལ་པར་བླུག་དུས་པར་དེ་200 by 200་བཟོས་པ་ན་ཡག་པོ་རེད། ཅིག་ཝིཌ་ཡིན་ནའི་200 ཧའིཊ་ཡིན་ནའི་200་ཨེ་འདྲ་རུ་བཟོས་ན་ཡག་པོ་རེད། ད་ཡིན་ནའི་ད་སྐབས་སུ་བབས་པའི་ང་ཚོ་ད་ལྟ་འདི་ནང་ལ་ཡ་པར་ག་རེ་ཡོད་པ་དེ་བེད་སྤྱོད་བཏང་བཞག་ཡིན། འདི་ནང་ལ་པར་དེ་ང་ཚོ་ག་པར་འགྲོ་ལབ་ན། ད་སྤྱིར་བཏང་དུ་ཚང་མ་མི་ཌི་ཡ་ནས་འགྲོ་དགོས་རེད། ད་ཡིན་ན་ངས་སྟབས་བདེ་བོ་བྱེད་ཆེད་ནང་ལོགས་མི་ཌི་ཡ་འགྲོ་པར་དེ་ཡོད་ར། པར་དེ་གི་URL་ལིང་འོ་དེ་ཀོ་པི་བྱས། ཨ་ནི་པར་དེ་སྤྱིར་བཏང་ངས་མགྱོགས་ལམ་ཐོག་ནས་འགྲོ་རེད་མ་གཏོགས་སྤྱིར་བཏང་ག་འདྲ་འགྲོ་དགོས་རེད་ལབ་ན་འདི་མི་ཌི་ཡ་ཤོད་ར། མི་ཌི་ཡ་དེ་ཁ་ཕྱེ། མི་ཌི་ཡ་དེ་ཁ་ཕྱེ་ནས་རང་ཅག་ད་ལྟའི་ང་ཚོ་ག་རེ་ཐོན་པ་ནས་དེ་རང་ཅག་ཐོན་གྱི་རེད། ད་ངས་ད་ལྟ་དེ་མགྱོགས་ལམ་སྒང་འགྲོ་ར། དེ་བྱས་ཙང་། ཨ་ནི་དེ་ཡར་ཐོན། དེ་ཐོན་ཚར་བའི་རྗེས་ལ་ཡང་ཁྱེད་རང་གི་པར་དཔེ་ཆ་བཞག་ན་པར་དེ་རེད་དོ། པར་དེ་ཡོད་ཙང་པར་དེ་སྒང་ཀི་ལིག་གནང་། དེ་ད་ལྟའི་ག་རེ་ཐོན་པ་དེ་རང་ཅག་བྱས། དེ་ང་ཚོ་ཀོ་པི་གནང་། ཀོ་པི་གནང་གྲུབ་པའི་རྗེས་ལ་ག་རེ་བྱེད་རེད་ལབ་ན་ང་ཚོ་དེ་ནང་འགྲོ། དེ་གི་ཨི་མེཇ་ཤོད་ར། ཨི་མེཇ་དེ་འགྱུར་བ་བཏང་། ཨི་མེཇ། ད་འདི་ང་ནས་ཨ་ནི་ག་རེ་ནས་འགྲིག་རེད། ད་དེའི་ཚར་བའི་རྗེས་ལ་ཁྱེད་རང་འདི་ནས་འདི་ཀོ་ཌིང་ག་རེ་ནས་འདི་ཚང་མ་ལོ་ཀོ་པི་གནང་། ཀོ་པི་གནང་གྲུབ་ཚར་བའི་རྗེས་ལ་ཡ་ད་ཁྱེད་རང་ག་པར་བཞག་ན་ཡིན་པ། ཨ་ནི་དཔེ་ཆ་བཞག་ན་ད་ད་ལྟའི་སྐབས་སུ་བའི་ད་ལྟ་ANAC14་རེད་དོ། འདི་ནང་ལ་མ་བཞག་སྔོན་ལ་ཡིན་གཅིག་མིན་གཅིག་འདི་དོ་སྣང་གནང་རོགས་གནང་། དེ་ཝི་ཇུ་ལ་ལའིཛ་དང་ཊེགསི་ལབ་ཡ་ཞིག་འདི་ཡིན་གཅིག་མིན་གཅིག་འདི་ཊེགསི་སྒང་བཞག་ན། ཝི་ཇུ་ཨལ་སྒང་བཞག་ན་ཁོ་ཀོ་ཌིང་ཡང་གཞན་པ་འདི་འཛུལ་ཡག་གི་ཉེན་ཁ་ཡོད་རེད། ད་ཡིན་ནའི་འཛུལ་གི་རེད་མཐའ་གཅིག་ཏུ་ཞུ་ཐུབ་མ་རེད། དེ་ལ་ཉེན་ཁ། ད་འདི་ན་བླུག་བླུག་གྲུབ་པའི་རྗེས་ལ་དེ་ཨབ་ཌེ་ཊི་བྱེད་དོ། དེ་ཨབ་ཌེ་ཊི་བྱས། ཨ་ནི་ཨབ་ཌེ་ཊི་བྱས་ཚར་བའི་རྗེས་ལ་ང་ཚོ་ཚར་བ་རེད། ད་ང་ཚོ་འདི་ཏག་ཏག་བསྡད་ཡོད་མེད་དེ་ག་འདྲས་བརྟག་དཔྱད་བྱེད་ཀྱི་ཡིན་ལབ་ན་འདི་ན་བླུག་ཚར་བ། བླུག་ཚར་བའི་རྗེས་ལ་ང་ཚོ་འདི་སྒང་ཀི་ལིག་བྱས། འདི་སྒང་ཀི་ལིག་གནང་ནས་འགྲིག་གི་རེད། འགྲིག་སོང་། ANAC14། འདི་སྒང་ལ་ཡང་ཀི་ལིག་གནང་བ་ན་ཁོ་ཏག་ཏག་ཕབ་ལེན་ཅིག་འདི་སྒང་ཀི་ལིག་བྱེད་ར། ཀི་ལིག་བྱེད་དུས་དེ་ཁོ་རང་རང་བཞིན་མེད་ནང་ལོགས་འཛུལ་ཡོང་གི་འདུག་འོ་འདུག་བྱས་བྱས་ཨ་ནི་ANAC14་བྱས། ཨ་ནི་འདི་ནང་པ་བྱས། ཨ་ནི་ANAC་གཞན་པ་ག་རེ་ནས་ད་ཡིན་ནའི་ནོར་འཁྲུལ་ཞིག་ག་རེ་ཤོར་ཤག་ལབ་ན་འདི་ལ་དེ་ཁོང་ཚོས་རི་པི་ལའི་བྱེད་ས་ཡོང་རྒྱུ་ཞིག་བཟོ་གི་འདུག་ད་དེ་ཀོ་མེན་ཊི་དེ་ག་དུས་ནས་མེད་པ་བཟོས་ན་མ་གཏོགས་འདི་ང་ཚོ་སེ་ཀུ་རི་ཊི་དང་ཐོག་ནས་ཡག་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་ལ་ཨེ་ཌིཊ་བོག་སི་སྒང་རང་ཅག་འགྲོ། ཨེ་ཌིཊ་བོག་སི་སྒང་འགྲོ། འདིའི་འོག་ལ་ཡ་ཀོ་མེན་ཊི་ཌི་སེ་བལ་ལབ་ཤོར་རེད། སྤྱིར་བཏང་ང་འདུག་བྱས་ནམ་རྒྱུན་ཡིན་ན་ང་ཀོ་མེན་ཊི་ཌི་སེ་བལ་བྱེད་དུས་ཨེ་འདྲ་བྱས་འཚོལ་གྱི་མེད། ག་ཅི་ལབ་ན་འདུག་འཚོལ་བསྡད་ན་དཀའ་ལས་ཁག་རོགས་རེད་དོ། བྱས་ཙང་ངས་དེབ་དེ་ག་ཅི་ན་ཨོལ་བོག་སི་སྒང་འགྲོ་ཤག་ཏིས་ཡང་མགྱོགས་ལམ་འགྲོ་ཞེས་རེད། ཨོལ་བོག་སི་སྒང་འགྲོ། ད་ད་ལྟ་ང་ཚོ་ANAC14་ར། ད་གལ་སྲིད་གཞན་པ་དེ་ཡོད་པ་བྱས་ཤིང་ད་གཞན་པ་དེ་ཚོ་ཡོད་མེད་ད་ངས་ཧ་གོ་མ་སོང་། ངས་ཏིས་ད་ཡོད་པ་བྱས་ཤིང་ཚང་མ་ལ་ཀི་ལིག་གནང་དུས་ཙམ་པ་ཚང་མ་སེ་ལེག་བྱེད་ཀྱི་འདུག་སེ་ལེག་བྱས་ཚར་བའི་རྗེས་ལ་ཡ་འདི་སྒང་ལ་ཡ་བལ་ཀི་དེ་ལ་ཨེ་ཌིཊ་གནང་འགྲོ། ཨེ་ཌིཊ་གནང་འགྲོ་དུས་དེ་ལ་ཀོ་མེན་ཊི་ལབ་ཤོག་ཀོ་མེན་ཊི་དེ་ལ་ཡ་do not allow ལབ་ཤག་འདི་ལ་ཨབ་ཌེ་ཊི་བྱས། དེ་ལ་ཨབ་ཌེ་ཊི་བྱས་ཚར་བ་དང་གཞན་པ་ག་རེ་ནས་ཚང་མ་ལ་ཡ་འགྱུར་བ་ཐེབས་བསྡད་ཡོད་རེད། ང་ཚོ་འགྱུར་བ་ཐེབས་འདུག་ཐེབས་མི་འདུག་ཞིག་ལྟ་གི་ན་ར། འདི་སྒང་ལ་ཡ་ཧོམ་སྒང་འགྲོ། ཧོམ་སྒང་འགྲོ་ཚར་བའི་རྗེས་ལ་ཡ། ཨ་ནི་ང་ཚོ་ག་རུ་ཨེ་ནེག་མེ་སེན་ཇར་སྒང་འགྲོ། ག་རུ། Menus and picture, acknowledgement. Anik Messenger དེ་འདུག་ང་ཚོ་འདི་སྒང་ལ་ཡ་ཀི་ལིག་བྱས། དང་ཤོས་དེ་ར་ཨ་ནིག་ཕོ་ཊོ་འདི་སྒང་འགྲོ། འདི་སྒང་ལ་ཡ་ཀི་ལིག་བྱས་ཚར་བའི་རྗེས་ལ་ཡ་འདུག་སེ་སླེབས་སོང་། ད་འདི་འོག་ལ་ཡ་འདི་ཡོད་མ་རེད། ད་ཅིག་ང་ཚོ་ཀོ་མེན་ཊི་མེད་པ་བྱས་འདུག་འོ་འདུག་སེ་བྱས་རེད་ཞེས་ཞུ་ཡིན། ད་ཨ་ནིག་ད་ལྟ་14་འདི་ཡོད་རེད། དེ་ནས་13་ད་དུང་ཚང་མ་འདི་ཡོད་མ་རེད། འདི་མེད་དུས་ཙམ་པ་འདི་ཁྱེད་རང་ལ་ཡ་བཟོ་རོགས་གནང་ཞེས། འདི་ཁྱེད་རང་གི་འདི་ཡིན། དེ་རིང་གི་སྦྱོང་བརྡར་ཙམ་ཞིག་འགྲོ་ཞིག་ཨ་ནི་གལ་སྲིད་དཀའ་ངལ་ག་རེ་འཕྲད་སོང་ནས་འདི་ཨ་ནི་དྲི་བ་གནང་རོགས་གནང་། ཨ་ནི་འདི་ནང་ལ་ཡ་འདི་ཡིན་ག་ལབ་དགོས་རེད། ཨ་ནི་ག་འདྲ་ཞུ་དགོས་རེད། རྗེས་ལ་ཡ་གློག་འཕྲིན་ཁ་བྱང་སྒང་ལ་ཡ་འབྲེལ་བ་གནང་བས་ན་ཨ་ནི་གང་མགྱོགས་མགྱོགས་ལན་ཕུལ་ཐུབ་ཅིག་ཡིན་ཞེས་ཞུ་ཡ་ཡིན།